ད་དེ་རིང་ཞལ་ལག་ལ་ཡ་བདེ་ལེགས་སྨན་ཁང་རེད། ཨ་ནི་བོད་གཞུང་གི་ཊི་བེཊ་ཕན་དང་མང་པོ་ཞིག་སླེབས་ཤག་ཡ། འོ་དེ་དཔེ་ཡག་པོ་བྱུང་ཤག་ཨ་རེ། ཡུ་ཊུབ་ནང་སླེབས་ད། ད་དེ་རིང་ང་ཚོ་བརྟན་བཞུགས་ཚར་ནས་ཨ་ནི་ཞལ་ལག་རེད་ཅེ། འདི་ཞལ་ལག་ཞལ་ལག་སྣ་ཁ་འཛོམས་པོ་བྱས་ཏེ། གྲོད་ཁོག་ཡོད་ལྟོགས་སི་ཡ། འོ་དེ། ཁ་ལག་མང་སི་ལེན་པ། གྲོད་ཁོག་ཡོད་ལྟོགས་སི་རང་ནི་ཁ་ལག་ཞིམ་པོ་འདུག་དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ་བཙུན་མགོན་མི་ཟད་རྒྱན་གྱི་འཁོར་ལོ་འཛིན། འཁོར་བ་མ་སྟོངས་བར་དུ་རྟག་བཞུགས། དོན་དེ་དྲན་པས་དོན་དེ་མཛད་དུ་གསོལ། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ་བཙུན་ཡང་མི་ཟད་རྒྱན་གྱི་འཁོར་ལོ་འཛིན། ཟབ་དང་རྒྱ་ཆེ་ཆོས་ཀྱི་བདུད་རྩི་ཡིས། རིས་མེད་འགྲོ་ལ་ཕན་བདེའི་མངའ་མཛོད། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ། ཐུགས་བཟང་མི་ཟད་རྒྱན་གྱི་འཁོར་ལོ་འཛིན། ཕྱིན་དྲུག་རིམ་གཉིས་ཟབ་མོའི་རྣལ་འབྱོར། ནམ་ཡང་འགྱུར་མེད་བརྟན་པར་བཞུགས་སུ་གསོལ། རིན་ཆེན་བུམ་པ་ཡིད་འཕྲོག་གཞལ་ཡས་ཁང་། འཆི་མེད་ལྷ་དང་ཚེ་ཡི་ཆོས་ཀྱི་བདག་ཕུལ་བའི་ཡོན་ཏན་ཀུན་གྱི་འབྱུང་གནས། ཡིད་བཞིན་ནོར་དང་འགྲོ་བའི་རེ་སྐོང་མཛོད། ཡེ་ཤེས་མངའ་བདག་མཆོག་ལྡན་རིགས་ལྔ་ཡི། རྩེ་མོ་འབུལ་བའི་སྣ་ཚོགས་དབང་པོ་དང་། ཚངས་པ་ཆོས་ཀྱི་འཁོར་ལོ་མཛད་སོགས་ཀྱི། ཕྲིན་ལས་རྣམས་ཀྱིས་བདག་ཀྱང་མཛད་དུ་གསོལ། འཆི་མེད་ཚེ་མངའ་ཞུ་བའི་ཚེ། འཁོར་འདས་ཡོན་ཏན་བདག་མེད་སྤྱོད། གསོལ་བའི་ལན་ལུགས་ཇི་ལྟར་འགྲོ། མི་གཡོ་བརྟན་དུ་རྫོགས་པར་ཤོག། 404་རྣལ་འབྱོར་མའི། སྙིང་པོ་ཀུན་འདུས་དཔལ་གྱི་རི། གསོལ་བའི་བར་ཆད་གཏན་དུ། དགེ་ལྡན་འཆི་མེད་སྐུ་བརྗིད་ཤོག། དུས་གསུམ་རྒྱལ་བ་ཀུན་གྱི་མངའ་བདག་ཡི། བདེ་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་འབུལ་བ་ཡི། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་ཅིག། འཁོར་ལོ་རྒྱལ་མཚན་གདུགས་དང་དཔལ་བེའུ། པདྨ་བུམ་བཟང་གསེར་ཉ་ཏོག་ཡི་གེ། ཕྱོགས་མདོག་ལྷ་ཞིང་མཚན་དཔེའི་རྟགས་ཀྱིས་བསྐོར། ཚོགས་ནི་ཀུན་ཏུ་དགེ་རྩས་འཕེལ་གྱུར་ཅིག། གང་ཞིག་རིགས་ཀྱི་མདོ་འདི་འདྲེན་པས་ཀྱང་། མི་ཤེས་ཀུན་སེལ་ཕུན་ཚོགས་མཆོག་སྩོལ་བ། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྣམས་ཀྱིས་ཕུལ་བའི་དགེ་ལེགས་སྐུ་ཚེ་བརྟན་གྱུར་ཅིག། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅི་ཡང་བྱ་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་མངོན་གྱུར་འདྲེན་བྱེད་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་མཁྱེན་དང་མཉམ་སྦྱོར་བའི། དོན་འབྲས་བདེ་ཆེན་ཡེ་ཤེས་སྒྱུ་མའི་ཆུ། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་འབྲས། མི་མངོན་བདུད་ཀྱི་ལྷ་མོའི་གླེགས་བམ་གྱིས། འཇིགས་རྟེན་སྨྲ་བའི་སེང་གེ་ཤཱཀྱའི་ཚོགས། རྣམ་གསུམ་རྒྱུད་གསུམ་གསང་སྔགས་ལམ་གྱི་རིམ། དབང་ཇི་ལྟར་ཧེ་རུ་ཀ་དཔལ་ཞབས་དྲུང་དང་། དབྱེར་མེད་འདྲེན་པ། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐུབ་དབང་མཉེས་པ་ཞབས་དྲུང་སོགས། ཆེ་ཚུལ་གཙུག་ལག་འཆང་དུ་མི་མངའ་ཞིང་། སྤོབས་པའི་གཏེར་ཆེན་རྒྱལ་པོ་ཡོངས་སུ་གྲུབ། གསང་བ་འཛིན་པའི་བདག་པོ་ཞབས་དྲུང་། འཁོར་འདས་ཆོས་ཀུན་རྟེན་འབྲེལ་རོལ་པ་ཅན། གཞལ་ཡས་གདོད་ནས་སྐྱེ་མེད་རབ་ཞི། རོལ་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། དེ་སྐད་བློ་ཡི་དབང་པོ་ཞབས་དྲུང་། ཕྱི་ནང་གཞི་གསུམ་དབྱེར་མེད་འདོད་དགུ་ལ། ལེགས་པར་འདོམས་ནས་རིགས་ལྡན་པདྨ། བོ་དྷིའི་ལྗོངས་སུ་རྒྱལ་བའི་ཞེས་སུ་འདུད། དང་པོ་སངས་རྒྱས་ངོ་བོ་ཞབས་དྲུང་། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེའི་ཀློང་། སྐྱེ་འགག་མེད་པར་ལྷུན་གྱིས་རྫོགས་པ། བྱར་མེད་རང་རིག་འབྲས་བུའི་སྐལ་བཟང་ཉིད། སྐུ་གསུམ་འགྱུར་མེད་མགོན་པོ་ཞབས་དྲུང་། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་གི་འདྲེན་ལ་བསྙེན་པ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོའི་ཞབས་དྲུང་། སྲིད་པ་གསུམ་གྱི་ཆེ་དགུའི་གཙུག་ནོར་གྱིས། གང་གི་ཞབས་པད་བཀྲ་ཤིས་འཁོར་ལོ། འོད་ཞུ་འདབ་ཆགས་ལན་བརྒྱར་བཏུད་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་དྲུང་། ལྷ་མིའི་བདུད་འདུལ་ཚར་གཅོད་ལྷ་ཡི་དབང་། མཐུ་སྟོབས་འདུས་པའི་རྡོ་རྗེ་རྩེ་རྒྱལ། ངག་གི་བློ་རིག་ཇི་ལྟར་ཧེ་རུ་ཀ་དཔལ་ཞབས་དྲུང་། བསམ་དང་ལྷུན་པོ་ཉི་ཟླ་གནས་ཀྱི་མདོ། ས་གསུམ་ཤིན་ཏུ་འགྱུར་བ་མེད་པ། གྲུ་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་བཞུགས་འདྲའི་བརྟན་བཞུགས། འཆི་མེད་ལྷ་མཆོག་གསུང་གི་བྱིན། ཡི་དམ་སངས་རྒྱས་བྱང་སེམས། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བ་དང་། གེགས་མེད་འགྲུབ་བྱིན་གྱིས་བརླབ་ཏུ་གསོལ། ཡ། ད་དེ་རིང་དེ་ཆོས་གྲོགས་ཚོས་ཨ་ནི་བརྟན་བཞུགས་ཕུལ་བྱས་འདུག་ས་རེད། ངའི་གཉིད་ལམ་ལ་ཡ་ང་ལོ་བརྒྱ་དང་བཅུ་གྲངས་ཤིག་སྡོད་ཡག་ཅིག་གཉིད་ལམ་གསལ་པོ་ཞེ་པོ་ཞིག་འདུག། དེའི་ངའི་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ ཡོད་པ་བྱས་བྱས་ཨ་ནི་དཔལ་ལྡན་ལྷ་མོས་ཁྱེད་རང་ཨ་ནི་ལོ་བརྒྱ་དང་བཅུ་གྲངས་ཤིག་བསྡད་ཀྱི་རེད་ཟེར་ནས་ཨོ་ལྷ་མོས་འདུག་གསུང་གི་འདུག་ཨ་ནི་ཁོ་ར་རིགས་པའི་རྒྱུ་མཚན་རུ་འདུག་བཀོད་པ་ཡིན་ན། ད་ལྟ་ང་རང་ཚོ་བོད་པ་དཀའ་ངལ་ཆེན་པོ་ཅིག་གི་སྒང་ལ་བསྡད་དེ་ཡོད་རེད། ཨ་ནི་བོད་པ་ཞིག་སྤྱི་མཐུན་གྱི་ལས་དང་སྨོན་ལམ་གྱི་སྟོབས་ནས་ང་དེ་ཨ་ནི་མདོ་སྨད་ནས་སྐྱེས་བསྡད་པ་ཅིག་གིས་ད་བོད་པ་མང་པོ་ཅིག་གིས་དགའ་པོ་བྱས་ཅིག་དང་ཨ་ནི་ཅིག་ལུང་རྟོགས་ཀྱི་བསྟན་པ་ལ་ཡིན་ནའི་ཞབས་འདེགས་གང་ལ་གང་འཚམ་སྒྲུབ་ཐུབ་མཁན་ཅིག་ཆགས་བསྡད་དུས་ཙ་ནས་ཨ་ནི་ཁོ་གང་ལྟར་ཅིག་གི་ལྷ་མོའི་ལུང་བསྟན་འདི་ཅིག་གི་རྒྱུ་མཚན་ལྡན་པའི་བཟོ་འདྲ་ཞིག་འདུག་ཨ་ནི་ང་དེ་ད་གང་ལྟར་ལས་དང་སྨོན་ལམ་གྱི་དབང་གིས་ད་སྐྱེས་བསྡད་པ་ཅིག་རེད་ས། དེ་འདྲ་ཡིན་དུས་ལྷ་མོའི་ལུང་བསྟན་ནང་བཞིན་ལོ་བརྒྱ་དང་བཅུ་གྲངས་ཅིག་ད་བསྡད་ཀྱི་རེད། ཁྱེད་རང་ཚང་མ་བློ་བདེ་པོ་ཞིག་བཞུགས། ད་གང་ལྟར་གལ་ཆེ་དེ་ང་རང་ཚོ་གསོན་པའི་རིང་དེ་ལ་ཡ་ཨ་ནི་ང་ཚོ་བཅོམ་ལྡན་འདས་ཀྱི་ཆོས་པ་ཞིག་རེད་ས། དེ་འདྲ་ཡིན་དུས་ཙ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གསུངས་བཞག་པ་ད་དེ་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ལག་ལེན་བཀལ་དགོས་རེད། ཨ་ནི་དངོས་གནས་རང་ཅིག་གི་ལྷ་མོའི་ཅིག་ལུང་བསྟན་ནང་བཞིན་བྱས་ནས་ད་གང་ལྟར་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་ཨ་ནི་མོས་གུས་ཆོས་པའི་བཟོ་འདྲ་ཅིག་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་ཞེ་པོ་ཅིག་བཏང་གི་ཡོད། བྱས་ཙང་ཀ་ཁྱེད་རང་ཚོ་ཆོས་གྲོགས་ཚོ་ཡིན་ནའི་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་དགོངས་པ་ཡག་པོ་ཅིག་བཞེས། ང་རང་ཚོ་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གི་ད་ཐབས་ཤེས་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དེ་ཆགས་བསྡད་ཡོད་རེད། ཨ་ནི་དཔལ་ལྡན་ལྷ་མོ་དགྱེས་པ་སྐྱེ་ཡག་གི་མཆོད་པ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་ཡག་ད་དེ་གཙོ་བོ་ཆགས་བསྡད་ཀྱི་འདུག་ཡག་ག་བྱས་ན་སངས་རྒྱས་བཅོམ་ལྡན་འདས་དགྱེས་པ་སྐྱེ་ཡག་གི་སྒྲུབ་པའི་མཆོད་པ་ཡག་ཤོས་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཙོ་བོ་ཆགས་བསྡད་ཡོད་རེད། ང་རང་ཚོ་བོད་པ་སྤྱི་དོན་ལ་ཆ་བཞག་ནས་ག་ཚོད་ཐུབ་ཐུབ་ཀྱིས་ང་རང་ཚོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ནས་ཕྱིན་པ་ཡིན་ན། ད་ལྟ་བོད་དབང་བསྒྱུར་བྱས་པའི་རྒྱ་ནག་ལ་ཆ་བཞག་ནས་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ཨ་ནི་འཛམ་བུ་གླིང་ཤར་ནུབ་ཡིན་ནའི་རེད། ལྷོ་བྱང་ཡིན་ནའི་རེད། གང་ལྟར་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་ང་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཀྱིས་བསམ་བློ་ཡག་པོ་ཞིག་བཏང་། སོ་སོ་སྒེར་གྱི་ད་འདི་དང་ཕྱི་མའི་དོན་དག་སྒྲུབ་ཡག་གི་ཨེ་ནི་ཆོས་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཨེ་ནི་དཔལ་ལྡན་ལྷ་མོ་དགྱེས་པ་སྐྱེ་ཡག་གི་སྒྲུབ་པའི་མཆོད་པ་གཙོ་བོ་ཆགས་བསྡད་ཡོད་རེད། ཨེ་ནི་ཚང་མ་ལོག་གིས་ཧུར་ཐག་བྱས་བྱས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་དགོངས་པ་ཡག་པོ་ཞིག་བཞེས། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་མདོ་སྨད་ནས་སྐྱེས་པའི་ཨེ་ནི་སྤུ་གུ་གཅིག་གིས་གང་ལྟར་ལྷ་མོའི་བླ་མཚོ་ནས་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་ངས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་ཞེ་པོ་ཞིག་བཏང་གི་ཡོད་རེད། བྱས་ཙང་ངས་ཨེ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་བ་ནང་བཞིན་ངའི་ཆོས་གྲོགས་ཚོ་ཚང་མ་ལོག་གིས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱིས་དགོངས་པ་ཡག་པོ་ཞིག་བཞེས། ཨེ་ནི་སོ་སོ་ཚོགས་བསགས་ཡག་ཡིན་ནའི་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ཨེ་འདིས་ཕན་གྱི་རེད། ད་དེ་རིང་དེ་སྐབས་སུ་བབ་པ་ཨེ་ནི། བརྟན་བཞུགས་ཀྱི་ཐོག་ལ་ཡ་ཁྱེད་རང་ཚོ་དེ་ཡི་དེ་གི་བསམ་པ་རྣམ་དག་བྱས་ནས་དེ་ཨེ་ནི་སྨོན་ལམ་རྒྱབ་བྱས་འདུག་ས་རེད། གང་ལྟར་ད་བརྟན་བཞུགས་ཕུལ་ནས་ཅིག་དངུལ་ཕུལ་ཡ་སྐད་ཆ་མ་རེད། སོ་སོ་རང་གི་ཨེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་ཡག་པོ་ཞིག་བྱས་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ད་སྒྲུབ་པའི་མཆོད་པ་ཡག་ཤོས་ཆགས་བསྡད་ཡོད་རེད། ཨེ་ནི་བླ་མ་དགྱེས་པའི་མཆོད་པ་དེ་དེའི་ཐོག་ནས་ཡོང་གི་རེད། ཨེ་ནི་གཞན་དག་ཞུ་ཡག་གང་ཡང་མི་འདུག་ཨེ་ནི་ང་རའི་མི་ཚེ་ཆ་བཞག་ན་ཕལ་ཆེར་ཁ་སང་དུ་བ་ཞུས་པ་ཡིན་བསམ་དྲན་བྱུང་། དཔལ་ལྡན་ལྷ་མོའི་ལུང་བསྟན་ལ་ཡ་ང་ལོ་110་གྲངས་ཤིག་བསྡད་ཡ་ཅིག་གི་དཔལ་ལྡན་ལྷ་མོའི་ལུང་བསྟན་གསལ་པོ་ཞེ་པོ་ཅིག་ཡོད། བྱས་ཙང་ང་མུ་མཐུད་ནས་ལོ་མང་པོ་ཞིག་བསྡད་ཐུབ་ཡ་ཅིག་གི་ཕལ་ཆེར་འདི་ཐག་ཆོད་པ་ཅིག་རེད། ཨེ་ནི་ངས་ཧུར་ཐག་པ་ཐག་བྱེད་ཀྱི་རེད། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་གནང་ཤོག་ཨེ་ནི་གཞན་ད་ག་འདྲ་གཞན་ཞུ་ཡག་གང་ཡང་མི་འདུག་ཨེ་ནི་བཀྲ་ཤིས་བདེ་ལེགས། ད་དེ་རིང་ལོ་གསར་འཁེལ་དུ་ཡོད་རེད། ང་ཚོ་གྲོད་ཁོག་སྟོང་པ་བསྡད་ཀྱི་མ་རེད་ད། ལྟོ་ཆས་རྒྱགས་ཚད་ཟ་བ་རེད་ད། ཞེས་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།